ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་ད་རིང་འདི་གྲོང་སྡེ་སི་ཁ་སང་ཉེ་ཆར་ང་ཚོ་བརྙན་ཐུང་ཅིག་འདུག་བཟོས་རེད་རོ། ཨ་ནི་མིག་དམར་ལགས་ད་རིང་འདུག་ངའི་ནང་ལ་འདུག་སྐད་བཏང་ཡོད་རོ། ཁ་སང་ནི་ང་ཚོ་ད་ལོ་གསར་སྐད་མཚམས་བྱས། ཨ་ནི་འདི་ཅང་འདི་སྐབས་ལ་ལས་ཀ་མང་པོ་ཅིག་བྱས་ཕྱིན་རོ། ཨ་ནི་བརྙན་ཐུང་བཟོས་དེ་ལས་ཆ་འགྲིག་རོ། དེ་ནས་ཡིན་ཙང་ཨ་ནི་ང་ཚོ་གྲོང་སྡེ་ལ་ཆང་ས་འགྲོ་རྒྱག་རོ། ཆང་ས་རྒྱག་མི་གྲོངས་བྱས་བྱས་ཡ་བྱས་མ་བྱས། ཨ་ནི་བརྙན་ཐུང་འདི་ཏིས་ལེཊ་འགྲོ་ད་ཕྱི་པོ་འགྲོ་ཅིག་འདུག་ཆགས་འགྲོ། དེ་ནས་ཡིན་ཙང་ད་ཨ་ནི་སབ་སི་ཀྲའི་བར་པུ་ར་ལ་རོ། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་དགོངས་འགལ་མེད་པ་ཞིག་ཞུ་ཡ་ཡིན་རོ། ག་རེ་བྱས་ནས་ལབ་པ་རེད་ཟེར་ན། ད་ད་ལྟ་འགྲོ་བ་ཅིག་ན་ཁ་སང་ཉེ་ཆར་བརྙན་ཐུང་ཅིག་ང་ཚོ་མིག་དམར་ལགས་ལ་འདུག་བཟོས་ཚར་རེད། ཁ་སང་སྔོན་ལ་ཅོ་ཅོ་ལ་རོ། ཅོ་ཅོ་ཁོ་རང་ངེད་ཀྱི་ཡུ་ཊུབ་ངོས་ནས་དངུལ་རག་རྒྱུ་བྱས། ཅོ་ཅོ་ཁོ་རང་ལ་ཟུར་དུ་དངུལ་ངེད་ཀྱི་ཡུ་ཊུབ་ལྟ་ནས་ཨ་ནི་སབ་སི་ཀྲའི་བར་གྱི་ཨ་ནི་དངུལ་འདུག་སྤྲད་བཞག་ཡོད། དེ་ཚོ་ལ་ཅོ་ཅོ་ཁོ་རང་ལ་འདི་རག་ཤག 2,075,550་ཞིག་འདུག་ཅོ་ཅོ་ཁོ་རང་ཁ་སང་ཉེ་ཆར་ལག་པར་འབྱོར་ཚར་རོ། ཉེ་ཆར་ལག་པར་འབྱོར་ཚར་རེད། འདི་རེད་ཟེར། ད་དེ་ནང་ལ་ཅོ་ཅོ་ལ་སྐད་ཆ་ཅིག་དྲི་དགོས་བསམ་སོང་རོ། ད་ལྟ་ཡིན་ན་ད་ལྟ་ཅོ་ཅོ་བུ་ལོན་སུབ་ཐུབ་ཡོད་མ་རོ། ཏིས་སྐད་ཆ་སྐྱ་རོ་ག་རེ། ད་ད་ལྟ་འདི་ནི་སུ་སུ་ལ་སྤྲད་འདུག་ང་ཡིན་ན་ང་ཚོའི་སྤེན་པ་ལ་སྤྲད་ཡིན། སྤེན་པ་ལ་ག་ཚོད་སྤྲད་ཡོད། 1,600,000་སྤྲད་པ། 6,000་མ་སྤྲད་སོང་། 1,600,000་སྤྲད། 1,000,000་སྤྲད་པ། སྤྲད། 6,000་མ་བྱས་ཟེར། ཨ་ལས་འདི་མིན་པ་གཞན་དག་ཨ་ནི་མཉམ་འབྲེལ་ལ་དེ་སྤྲད་ཡོད་པ་དང་། རྒྱ་ནག་དེ་ལ་བདུན་བདུན་བ་སྤྲད་ཡོད། མཉམ་འབྲེལ་ལ་སྤྲད་ཡོད་མ་རེད་པ་ད། མཉམ་འབྲེལ་མ་རེད། ཁ་སང་དེ་བོད་གཞུང་གི་ཅིག་སྤྲད་པ། རྒྱ་ནག་ཡོད་ཟེར། གཞུང་དེ། ཕྱི་གླིང་ང་། གཞིས་ཆགས་ལས་ཁུངས། 75,000་སྤྲད་ཡིན། 75,000་སྤྲད་ཡིན་པས། 75,000་ཅིག་སྤྲད་ཡིན་ས། ཨ་ནི། འདི་ཀེམ་ལ་4,500་སྤྲད་ཡིན། ཁྱེད་རང་ཚོ་ཀེམ་རྒྱ་ཤོག་ལ་4,500་སྤྲད་ཡིན་པས། ཨ་ལས། བཞི་ལྔ་སྤྲད་ཡིན། ཨ་ནི། རྒྱའི་མི་དེ་ལ་18,000་སྤྲད་པ། དུམ་གཅིག་སྐྱེད་ཀ་སྤྲད་ཡིན། སྐྱེད་ཀ་དེ་རྒྱག་པ་དང་སྐྱེད་ཀ་18,000་སྤྲད་ཡིན། སྐྱེད་ཀ་18,000་སྤྲད་ན་ད་དངུལ་ཆ་ཚང་སྤྲད་རྒྱུ་རེད། སྤྲད་རྒྱུ་རེད། སྐྱེད་ཀ་གཅིག་པུ་སྤྲད་པས། སྐྱེད་ཀ་གཅིག་པུ་སྤྲད་ཡིན། 18,000་ཅིག་ཨ་ལས། དངུལ་ག་ཚོད་སྤྲད་འོ། སྐྱེད་ལེན་མི་དེ་ལ། 100,000་སྤྲད་པ། 100,000་སྤྲད་པ་ད་སྤྲད་རྒྱུ་རེད་བ། སྤྲད་རྒྱུ་རེད། སྐྱེད་ཀ། མཉམ་འབྲེལ་ལ་ད་ལྟ་ག་ཚོད་སྤྲད་འོ། མཉམ་འབྲེལ་ལ་2,060,000་སྤྲད་པ་དང་སྤྲད་རྒྱུ་རེད། 2,060,000་སྤྲད་པ་ཡོད་དང་སྤྲད་རྒྱུ་རེད་བ། ཡ་ཡ་ཡ་ཡ། ད་ལྟ་དེ་མི་མང་ལ་ད་འདི་ཚོ་པུ་ར་སྤྲད་ཚར་རོ། འདི་བཞི་འདི་བཞི་དེ་པུ་ར། དེ་15,000་དེ་སྐྱེད་ཀ་དེ་སྤྲད་རོ། ད་ལྟ་སྐྱེད། 18། 18་དེ་སྐྱེད་ལས་མི་རོ། སྐྱེད་ཀ་གཅིག་པུ་སྤྲད། ད་ལྟ་དངུལ་ངོ་མ་དེ་ད་ལྟ་བུ་ལོན་དེ་སྤྲད་རྒྱུ་རོ། ཨ་ལས། ཨ་ནི་4,500་ཅིག་རྒྱ་ཤོག་ལ་སྤྲད་རོ། རྒྱ་ཤོག་ག་རེ། སྤྱི་བ་ག་ཅིག་རེད་ཀྱི་ག་རེ། སྤྱི་བ་ག་ཅིག་སྤྲད་ཚར་རོ། སྤྲད་ཚར་རོ། ཨ་ནི་75,000་ཅིག་འཇམ་དབྱངས་ལ་ཕུལ་ཚར། གཞིས་ཆགས་ལས་ཁུངས་ནང་སྲིད་ནས་འདི་ག་ཅིག་དེ། ཅིག་དངུལ་གཡར་རྒྱུ་དེ་སྤྲད་ཚར་ཡིན་པ། ཨ་ནི་1,006,000་ལེན་པ། 1,000,000་དེ་ཨ་ནི་སྤེན་པ་ཚེ་རིང་ལ་སྤྲད་ཚར་ཡིན་པ། ཨ་ནི་6,000་ཁོ་གིས་ཨ་ནི་འདི་བྱས་ཟེར། མ་བྱས་ཟེར། ཡ་ཡ་ཡ་ཡ། རྣམ་པ་ལྷན་ཚོགས་ཀྱི་སེང་གེ་ཡི་རོ། ད་དེ་ཁོ་རང་གིས་ད་ལྟ་འདུག་ཕྱིན་ཏེ་འདི་ཆ་ལ་ངས་འགྲེལ་བཤད་རྒྱག་གི་རྒྱག་གི་བྱེད་དགོས་རོ། དེ་རིང་ད་ལྟ་བུ་ལོན་ད་བེད་ཁོ་ར་ད་ལྟ་ད་མེན་ད་ལྟ་མཉམ་འབྲེལ་སྤྲད་ལ་འདུག་རོ། མཉམ་འབྲེལ་ལ་འབུམ་གཉིས་དང་སྟོང་ཕྲག་ག་ཚོད། 60་སྤྲད་པ་སྐྱེད་ཀ་སྤྲད་པ་རོ། 2,060,000་རོ། འདི་གང་སྐྱེད་ཀ་སྤྲད་པ་རོ། སྐྱེད་ཀ་སྤྲད་པ་རོ། སྐྱེད་ཀ་སྤྲད་པ་རོ། འདི་སྐྱེད་ལས་ལ་1,000,000་སྤྲད་ལྷག་འདུག་རོ། ཨོ་ཊོ་པ་རྒྱ་གར་གྱི་4,000་སྤྲད་པ། 4,000་ལྷག་འདུག་རོ། ད་ལོ་མ་དངུལ་ཁ་ཅིག་20,000་ཙམ་སྤྲད་ལྷག་ཡོད། 20,000་ཙམ་སྤྲད་ལྷག་འདུག་ཡོད། འདི་ཚང་མ། མ་དངུལ་ཁ་ཅིག་ཚང་མ། ཡ་ཡ་ཡ་ཡ། ལགས་སོ། ཨ་ནི་ད་ཨ་ནི་ཁོ་རང་ལ་ད་ལྟ་བུ་ལོན་ཆ་ཚང་ཞིག་འདུག་སྤྲད་ཐུབ་མི་འདུག་རོ། དེ་ནས་ཙང་ཁོ་རང་གིས་ད་ལྟ་དངུལ་རག་བཞག་རྒྱུ་དེ་ཁོ་རང་གིས་ད་ལྟ་སྤྲད་ཚར་བཞག་ལ། ད་ལྟ་བརྙན་ཐུང་ནང་ལ་འདུག་ཁོ་རང་གིས་ལབ་དེ་མིག་དམར་ལགས་ཁོ་རང་གིས་འདུག་ལབ་ཡོད་རེད། འདི་ནང་བཞིན་ངེད་ཀྱིས་འདུག་བརྙན་ཐུང་ནང་ལ་འདུག་ལབ་དེ་ཡོད་རོ། དེ་ནས་ཙང་ད་ལྟ་དེ་མཉམ་འབྲེལ་ལ་འབུམ་གཉིས་དང་60,000་ཅིག་སྤྲད་དགོས་རོ། སྐྱེད་ཀ་སྤྲད་དགོས་རེད། འོ་འདི་ག་ལ་སྐྱེད་ཀ་སྤྲད་དགོས་རོ། ཨ་ནི་1,000,000་སྐྱེད་ལ་སྤྲད་དགོས་རོ། འོ་འདི་སྐྱེད་ཀ་འདི་སྤྲད་ཚར་རོ། 18,000་འདི། རྒྱ་གར་ལ་ག་ཚོད། རྒྱ་གར་ཨ་ལོ་ལ་ 4,000་། 4,000་ཞིག་སྤྲད་ལྷག་དེ་རོ། 44་ཡིན་ཟེར། 44། ཡ་འདི་རང་རེད། ཨ་ནི་བ་དེ་ད་ལོ་མ་རྒན་གྱི་རྩོད་ལེན་གཉིས་ནས་དེ་ལ་མ་རྒན་པར་ཕར་སྤྲད་ནས་ཁོ་ལ་20,000་སྤྲད་པ། 20,000་ཞིག་སྤྲད་པ་ཡ། སྤྲད་པ། ལགས་སོ། ཨ་ནི་སབ་སི་ཀྲའི་བར་རྣམ་པ་ལྷན་རྒྱས་ཚང་མ་ལ་རོ། ད་ལྟའི་ཁོ་རང་དེ་བརྙན་ཐུང་ནང་དུ་འགྲེལ་བཤད་བསྐྱོན་སོང་རོ། ཨ་ནི་ཁོ་རང་ད་ལྟའི་ཡིན་ན་པའི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ད་མ་འོངས་པ་ད་ད་ལྟ་ན་ནིང་ད་ལོ་འདྲ་བོ་ད་ཁ་སང་ཀོ་བིད་འདི་འགོ་བཙུགས་ནས་བཞིན་ད་ལྟ་ཞིང་ཁ་བྱུང་ཡོད་མ་རེད་རོ། ད་ད་ལོ་ད་བེད་ཁོ་རང་རྡིབ་རོ། འདི་འདྲ་ཡིན་ཙང་ད་ཞིང་ཁ་འདི་ཁྱེད་རང་རོ་ཕོན་ཕྱུག་པོ་ཞིག་བཏབ་ཀྱི་འདུག་ཨ། ང་རང་གི་བསམ་ཚུལ་ད་འདི་འདྲའི་རྩ་བ་ཉིད་ནས་བཏབ་ཀྱི་ཡོད་མ་རེད་རོ། ང་ཚོ་གནམ་སྒུག་བསྡད་རོ། མེན་རེད་མ་རེད། ཆར་པ་སྒུག་བསྡད་རོ། དེ་འདྲ་ཡིན་ཙང་མི་ལ་བུ་ལོན་ཟུག་བསྡད་དུས་ག་ནས་ཨ་ནི་ སོ་སོ་ག་ལ་འོ་སོ་སོ་སེམས་པ་སྐྱིད་པོ་མེད་རྒྱུ་རུ་ཆགས་བསྡད་ཀྱི་རེད་བ། མི་དེ་ཕ་ཆེ་ཆུ་བུ་ལོན་བཏང་མཁན་དེ་གི་ཐོག་ཐུག་བསྡད་དུས་ག་སེམས་པ་སྐྱིད་པོ་མེད་རྒྱུ་རུ་ཆགས་བསྡད་ཀྱི་རེད་བ། དེ་འདྲ་ཡིན་ཙང་ད་ཞིང་ཁ་ད་ཞིང་ཁ་མ་བཏབ་ནས་ལས་ཀ་མ་བྱེད་ནས་ད་ཡོང་ཡ་ཡོང་མ་རེད། ད་ལས་ཀ་བྱེད་དགོས་རེད། ད་ཞིང་ཁ་བཏབ་མཁན་ན་ད་ཞིང་ཁ་བཏབ་པ་འདྲ་བྱས་ན་ཞིང་ཁ་དེ་ཉུང་སང་ཞིག་བཏབ་ར། སྤོམ་ཟེར་ཆུང་ཆུང་ཞིག་ཡོད་ར་ཁྱོད་ཕ་ག་དེ་ལ། འོ་འདི་ལ་ཞིང་ཁ་ཉུང་སང་ཞིག་བཏབ་ར། འདི་ག་དུས་ན་ཁྱོད་ར་ད་ཨ་ལུ་འདྲ་བོ་དང་སྒོག་པ་འདྲ་བོ་དང་འདི་འདྲ་འདི་ཚོ་ར་མར་ཀེཊ་རེཊ་ཞག་མ་ཞག་མ་ཞག་མ་ལ་འདི་ཆག་འགྲོ་གི་འདུག་ཨ། ཨབ་ཌའུན་ཆག་འགྲོ་གི་འདུག་ཨ། མ་གི་འདི་གོང་རང་འཇགས་བསྡད་བསྡད་ཀྱི་འདུག་ཨ། ཞེ་དྲག་ཞེ་དྲག་ཡར་མར་འགྲོ་མི་འདུག་སྒོར་མོ་100་200་མ་ཤེས། མ་གི་འདི་ལ་གྱོང་རག་ཡ་དེ་འདྲ་མི་འདུག་ཨ། ཆར་པ་རང་ཡིན་ན། ཆར་པ་རང་རོ། ཞེ་དྲག་སྣང་ཚ་མེད། ཆར་པ་རང་ཡིན་པ་ད་ཞིང་ཁ་ལོ་མང་པོ་བཏབ་བསྡད་ཡིན་པ། ལོ་ཏོག་ཙམ་ཨོ་ཙམ་ཨོ་ཙམ་ཏོག་ཙམ་ཡག་པོ་བྱུང་ན་ཏོག་ཙམ་མང་བཏང་ཏོག་ཙམ་མང་བཏང་ཕྱིན་པ། ལོ་གཉིས་གསུམ་ཡང་ད་ཚོ་ལ་གནམ་ཆར་པ་མ་ཡིན་མྱངས་སོང་བ། ཞིང་ཉིན་ལོ་ན་ནིང་ཆེ། ད་ལོ་དེ་འདྲ་ཆགས་སོང་། ལོ་དེ་བཞིན་ད་ད་ལྟ་བུ་ལོན་མང་པོ་ཞིག་བཟོ་ཡི་འདི་གི་ཆ་འདི་གོ་རོ། ད་ཞིང་ཁ་འོང་འདི། ད་ད་འདི་པའི་ཕྱེད་ཀ་ཞིག་པུ་ར་སྤྲད་ཚར་དོ་ཁྱེད་རང་གི། ང་རང་ཚོ་ད་ཡུ་ཊུབ་བཟོས་བྱས་ཨ་ནི་སབ་སི་ཀ་རའི་བར་བྱས་ང་ཚོ་གི་བརྙན་ཐུང་གཟིགས་མཁན་ཕྱི་རྒྱལ་ཁག་བཞུགས་མཁན་འདི་ཚོ་གི་ཨ་ནི་ཚང་མར་ཐུགས་རྗེ་ ཁོང་ཚོ་གི་དཀའ་ལས་བརྒྱབ་བྱས་ཁྱེད་རང་ལ་བསམ་བློ་བཏང་ནས་འདུག་ཨང་རྒྱབ་ར། དངུལ་འདི་ཚོ་ད་ཁྱེད་ལ་དཀའ་ངལ་འཕྲད་ཤག་བསམ་ནས་ར། ད་ལྟ་ཡིན་ན་མུ་མཐུད་ནས་ཨ་ནི་ཁོ་རང་ལ་ད་ལྟ་དངུལ་ཏོག་ཙམ་ཞིག་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་ར། ད་ལྟ་བའི་དངུལ་ཆ་ཚང་ཅིག་ཁོ་རང་ད་ལྟ་ལོན་གྲུབ་མི་འདུག་ར། དེ་རིང་ཡིན་ཙང་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། མ་འོངས་པ་ཞིང་ཁ་ཏོག་ཙམ་ཉུང་སུ་བཏབ་རོགས། ད་ད་ལོ་འདྲ་བོ་བྱས་ན་ན་ནིང་གཞེས་ནིང་འདྲ་བོ་ན་ཞིང་ཁ་ཆགས་ཡོད་མ་རེད་བྱས། ད་ད་ལོ་འདྲ་བོ་ཡིན་ན་བའི་གེ་རན་ཊི་ཡོད་མ་རེད། ད་ད་ལྟ་ཆར་པ་མེད་ནས་ཟླ་བ་ལྔ་ཙམ་འགྲོ་གི་རེད། ལྔ་དྲུག་ཁ་གཏད་འགྲོ་གི་རེད། ཆར་པ་ཆུ་ཡོད་མ་རེད། ད་ང་ཚོ་གཙང་པོ་ཆུ་ཡོད་མ་རེད། ད་གཞིས་ཆགས་ཀྱི་རྒྱ་གཞུང་ནང་གི་གློག་ཆུ་དེ་ཚོ་བས་ཉུང་རུ་འགྲོ་གི་ཡོད་རེད། སྤོམ་ཆུ་དེ་ཚོ་ཉུང་འགྲོ་གི་ཡོད་རེད། ད་ཁྱེད་རང་སྤོམ་ས་ཆུང་ཆུང་ཞིག་འདུག་འདི་གཙང་པོ་ཆུ་འཐེན་བྱེད་རོགས། དེ་ཕར་མ་གིའི་ཁོ་རང་བཏབ་བསྡད་ན་ཡག་པོ་དཔེ་རེད། ད་ལྟ་ཇི་ཝི་ལེ་ཇི་དེ་བར་བཏབ་ཀྱི་འདུག་བསྟན་པ་ཁོང་ཚོ་ག་འདྲས་བཏབ་ཀྱི་བསྟན་པ་དང་ཀརྨ་དང་ཁོང་ཚོ། མ་གིའི་ཁོ་རང་བཏབ་ནས་ཨ་ལོ་རྒྱག་བསྡད་ཀྱི་འདུག་ལོ་ལ་ཐེངས་མ་གསུམ་བཏབ་མ་གཏོགས་ཐེངས་མ་གཉིས་བཏབ་ཀྱི་འདུག་གཙང་པོ་ཆུ་དེ་འཐེན། འདི་ཁྱེད་རང་བུ་ལོན་སུབ་ཐུབ་རོགས། ག་ལེ་ག་ལེ་ཏིས་ཏིས་ཏིས་སྤྲད་ནས་སུབ་ཐུབ་རོགས། ངོ་བོ་དེ་འདྲ་ཞིག་ད་མ་འདི་འདྲ་ཕོན་ཆེན་པོ་ཞེ་པོ་དེ་འདྲ་ལེན་ཡོང་མ་རེད་ཞིང་ཁ་ལོ། མགོ་སྒང་ལ་གཅིག་ཁེངས་སོང་ན་རོགས་ནི་ཡར་ལངས་ཐུབ་མ་རེད། དེ་མི་ཚེ་དཀའ་ལས་ཡོད་ལོ། ལགས་སོ། འདི་བྱས་རོགས། ཨ་ནི་ད་ཁོ་རང་ལ་ཨ་ནི་ད་འདི་ན་པའི་ད་ལྟ་དངུལ་སྤྲད་ད་ལྟ་ཏིས་ཅིག་ལྷག་བསྡད་ཤག་འདི་ད་ལྟ་བརྙན་ཐུང་ནང་འདུག་ཁོ་རང་གིས་གསལ་བཤད་བྱས་སོང་རོགས། དེ་ནང་བཞིན་ངེད་ཀྱིས་འདུག་སེ་འགྲེལ་བཤད་རྒྱག་ཡོད་རོགས། ཨ་ནི་རྒྱབ་སྐྱོར་ཨ་ནི་མུ་མཐུད་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་རོགས། ད་ད་ལྟ་ཁོ་རང་ལ་ད་ལྟ་ང་དངུལ་ཏོག་ཙམ་ཅིག་སྤྲད་ལྷག་བསྡད་ཡོད། འོ་ད་ལྟ་ང་ཨ་ནི་མིག་དམར་ལ་ཁོ་རང་ལ་འདུག་འདུག་སྤྲད་ཡིན་རོགས། དངུལ་ཏོག་ཙམ་ཅིག་ལགས་སོ། དངུལ་སྤྲད་སྤྲད་གཉིས་ལ་དང་པོ་གཉིས་ལ། འདི་ག་རེ་ཁ་སང་ཉེ་ཆར་ང་ཚོ་ཨ་ཅག་ཅིག་སུད་སི་ནས་བེལ་ཀོ་པི་ནས་ཡིན་པ་ཨ་ཅག་ད་ལྟ་གར་ད་ལྟ་ཨ་ཅག་འདི་ཡི་གོ་ནང་ཁ་སང་དངུལ་བསྐུར་འདུག་སྒོར་མོ་10000་བསྐུར་འདུག་བདེ་སྐྱིད་སྒྲོལ་དཀར་ལགས་འདུག་སུད་སི་ནས་རེད་འདུག་བདེ་སྐྱིད་སྒྲོལ་དཀར་སྒོར་མོ་10000་ཁྱེད་རང་ལག་པར་རག་སོང་ཨ། ཁ་སང་གྲོང་སྡེ་ཨི་གི་མི་ཅིག་ལག་པར་བསྐུར་འདུག་ལབ་མ་རེད། རག་སྒོར་མོ་10000་རག་སོང་ཨ། འོ་འདི་ལ་ནི་ཨ་ཅག་བདེ་སྐྱིད་སྒྲོལ་དཀར་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། སུད་སི་ནས་ཡིན་པ་དེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ད་འདི་ནང་བཞིན་ད་ད་ལྟ་མི་ནི་སོ་ཊ་ནས་རེད་ཤག་མི་ནི་སོ་ཊ་ནས། བློ་བཟང་། བློ་བཟང་ལགས་ཞིག་འདུག་སྒོར་མོ་འདི་བསྐུར་ཤག 9860ཞིག་རྒྱ་གར་པེ་ཤ། རྒྱ་གར་པེ་ཤ་རེད་ད། སྒོར་མོ་9860ཞིག་ངས་ཁྱེད་རང་ལག་རྩིས་རྒྱག་ལོ། 1000། 2000། 3000། 4000། 5000། 6000། 7000། 8000། 9000་བྱས། སྒོར་མོ་9000་བྱས། 500། 600། 700། 860། ལོ། སྒོར་མོ་འདི་རེད་ཤག 9860། 9860་བྱས། ལོ། མི་ནི་སོ་ཊ་ནས་རེད་བློ་བཟང་ལགས། ལོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ར། རྒྱབ་སྐྱོར་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། འདི་ནང་བཞིན་ད་ད་ལྟ་ཁ་སང་ང་གྲོང་སྡེ་ཨོ་ནས་ད་བུ་ཆུང་ཆུང་ལབ་ན་ཁྱོད་ངོ་ཤེས་ཀྱི་ངོ་ཤེས་མེད་ཨ། ད་ངོ་ཤེས་ཀྱི་ཡོད་མ་རེད། ད་ང་ད་ངོ་ཤེས་ཀྱི་རེད་བ། ཨ་ནི་ངག་དབང་ཁོང་ཚོའི་ནང་གི་ནང་མི་རེད་ར། ད་ཁོང་ཚོ་གི་ནང་མི་གི་ད་ནང་མི་ལ་ཁོང་ཚོ་གྲོགས་མོ་བཞི་ཅིག་རེད་བ། སུད་སི་ནས་རེད་ཁོང་ཚོ་ལོ། ཨ་ནི་འདི་སུད་སི་གི་པེ་ཤ་ཌོ་ལར་སྒོར་མོ་200་ཅིག་འདུག་བསྐུར་ཤག 200་ཅིག་ཁ་སང་ང་ཉེ་ཆར་ང་ཁོང་ཚོ་ནང་ལེན་ག་འགྲོ་ཡིན་ལོ། ཨ་ནི་རྒྱ་གར་པེ་ཤ་ལ་བསྒྱུར་ན་སྒོར་མོ་98་སླེབས་ལོ། སྒོར་མོ་98་སླེབས་དུས་ག་ནི་སྒོར་མོ་98་སླེབས་ཀྱི་འདུག་ར། སུད་སི་གི་སྒོར་མོ་200་ལ། ཨ་ནི་19600་ཞིག་འདུག་ལོ། 19600་ཞིག་ འདི་ཁྱེར་རྩིས་རྒྱག 1000། 2000། 3000། 4000། 5000། 6000། 7000། 8000། 9000། 100000་བྱས། 100000་བྱས། 1000། 2000། 3000། 4000། 5000། 6000། 7000། 8000། 9000། 19000་བྱས། རོ། 19600། 500། 600། ལོ། 19600། ཨ་ནི་ཁོ་ཚོ་སུད་སི་ནས་ཁོ་རང་ཚོ་ད་གྲོགས་མོ་འདི་ཚོ་རེད་ཤག་རོ། གཅིག་གི་མིང་ལ་ལྷ་མོ་ལབ་ཀྱི་འདུག་ལྷ་མོ་བྱས། གཅིག་གི་མིང་ལ་སྒྲོན་འཛིན་ལབ་ཀྱི་འདུག་ལོ། གཅིག་གི་མིང་ལ་བཀྲ་ཤིས་གཡང་འཛོམས་བྱས། གཅིག་གི་མིང་ལ་ངག་དབང་། རྣམ་པ་བཞི་ཀར་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁོ་ཚོ་བཞི་གིས་ཨ་ནི་སྒོར་མོ་འདི་ལ་སྒོར་མོ་སུད་སི་གི་སྒོར་མོ་200་ཅིག་བྱས། འདི་ལ་སྒོར་མོ་གཅིག་ལ་སྒོར་མོ་98་སླེབས་ཀྱི་འདུག་རོ། 19000་དང་སྒོར་མོ་600་ཞིག་འདུག་ཁྱེད་རང་ལ་འདུག་ངས་ད་ལྟ་སྤྲད་བཞག་ཡོད་ད་ལོ། དེ་བྱས་ཨ་ནི་འདི་གི་ཆར་ད་ལྟ་དམིགས་བསལ་གྱི་ཞུ་ཡ་འདི་ད། ངག་དབང་ཁྱོད་རང་གིས་ད། འདི་ང་ཚོ་གི་ད་བརྙན་ཐུང་གཟིགས་མཁན་མང་པོ་ཞིག་ཡོད་རེད་བ། འོ་འདི་ཚོ་ལ་ཨ་ནི་གཅིག་ལབ་ཡ་ཡོད་གཅིག་ལབ་ད། ཁོ་བསྟན་འཛིན་ལ་ད་ང་དངོས་གནས་ཤིང་ང་ཚོ་ད་གཞིས་ཆགས་གཅིག་པོ་རོ་ད་དོ་དེ་དེ་རོ་ཁོ་གཉིས་ཡིན་དངོས་གནས་དེ་ཚོ་ནི་ང་རོགས་པ་དཔེ་ཡག་པོ་བྱེད་ཟིན་མི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་ཞལ་འདེབས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས་མི་དངོས་གནས་དྲང་གནས་དཀའ་ངལ་ཡོད་རྒྱུ་དེ་འདྲ་ཡིན་ལའང་རྫུན་མ་བཤད་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད། རོགས་པ་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ད་ད་ལྟ་འདྲ་བོ་བྱས་པ་འདྲ་བྱས་ན་ཁོ་རང་གི་ཁ་སང་ལ་དངུལ་རག་རྒྱུ་དེ་ཚོ་ཁོ་རང་གི་བུ་ལོན་འདུག་བྱས་འདུག་ཆ་ཚང་ཅིག་ད་ཁོ་རང་དེ་འདྲའི་སྡུག་ཅག་ཆང་རག་བཏུང་མཁན་དང་དེ་འདྲའི་ཤོ་སྦག་རྒྱག་མཁན་དེ་འདྲ་ཡིན་པ་འདྲ་བྱས་ན་བུ་ལོན་དེ་ཚོ་འཇལ་གི་མ་རེད་བ། ད་ད་ལྟ་ཁོ་ཚོ་ད་ལྟ་ཁོ་གི་ཁ་སང་རག་རྒྱུ་དེ་མང་ཆེ་ཅིག་ཁོ་གི་ད་ལྟ་སྤྲད་ཚར་འདུག་དེ་ནས་ད་ལྟ་ཡིན་ན་ཁོ་རང་ལ་ནི་དངུལ་ད་ལྟ་བུ་ལོན་ཏིས་ཅིག་ལྷག་བསྡད་ཤག་རེད་བ། དེ་ནས་ཙང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གཟིགས་མཁན་བྱས་སབ་སི་ཀ་རའི་བར་ཚང་མ་ལ་ཕྱི་རྒྱལ་ལ་བཞུགས་མཁན་ཡོད་ན་རེད། རྒྱ་གར་ལུང་པ་བཞུགས་མཁན་ཡོད་ན་རེད། རྣམ་པ་ལྷན་རྒྱས་ཚོ་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ལབ་ཞུ། ཁོ་རང་དཀའ་ངལ་དངོས་གནས་འཕྲད་བསྡད་ཀྱི་རེད་རོ། ཨ་ནི་ད་ད་གིན་ལབ་པ་ནང་བཞིན་རེད། ཞིང་ཁ་དེ་ཚོ་ཏིས་ཉུང་སུ་བཏང་ལོ། མི་འདུག་བྱ་བ་ཁོ་ར་མེད་རོ། ལོ་དེ་འདྲ་མང་པོ་བཏབ། དེ་འདྲ་མང་པོ་བཏབ་སོང་ཨབ་སོ་འདུག་གི་མ་རེད། ཨ་ནི་དཀའ་ངལ་འཕྲད་ཀྱི་རོ། རོ། དེ་བྱས་ཨ་ནི་